ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྩ་ཁྲིམས་ལྟེ་གནས་ལས་ཁང་གིས་ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་26ཉིན། རྩ་ཁྲིམས་ལྟེ་གནས་ཁང་གི་མདུན་ཐང་དུ་མི་1000ལྷག་ཤོང་བའི་གུར་ཆེན་པོ་ཞིག་སྤུབས་ནས་གུར་དེའི་ནང་ལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་གོ་སྒྲིག་ཞུས་པའི་ཐོག་ཕྱི་ལོ་2015ལོའི་རང་དབང་གཟེངས་རྟགས་དང་ཨ་སྒོར་100000བཅས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་སོང་། It is my great honor to award the 2015 Liberty Medal to His Holiness the Dalai Lama. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་གཟེངས་རྟགས་བཞེས་ཁར་ཕེབས་ཐུབ་མེད་ཀྱང་། ༸གོང་ས་མཆོག་གི་སྐུ་ཚབ་ཏུ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ཁོང་གི་ཕྱག་རོགས་གཉིས་ནས་གཟེངས་རྟགས་དེ་བཞེས་གནང་སོང་། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཕི་ལི་ཌེལ་ཕི་ཡ་གྲོང་ཁྱེར་གྱི་སྤྱི་ཁྱབ་མཆོག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དང་། རྒྱལ་ཡོངས་རྩ་ཁྲིམས་ལྟེ་གནས་ཁང་གི་ཚོགས་གཙོ་དང་། གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་། ཕྱི་ནང་མང་ཚོགས་བཅས་མི་གྲངས་1500ལྷག་འདུ་འཛོམས་བྱུང་བའི་ཐོག་ཨ་རིའི་རྒྱལ་ཡོངས་རྩ་ཁྲིམས་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇེབ་རི་རོ་སན་ལགས་ཀྱིས། ཕྱི་ལོ་2015ལོའི་རང་དབང་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་པའི་སྐོར་འགྲེལ་བརྗོད་གནང་བའི་ནང་ཁོང་གིས། His Holiness the 14th Dalai Lama has reminded individuals around the world about the importance of compassion. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་དང་། དེ་བཞིན་འགྲོ་བ་མིའི་རིགས་ལ་བདེ་སྐྱིད་དང་རང་དབང་། ཞི་བདེ། འདྲ་མཉམ་སོགས་ཡོང་ཐབས་སུ། མི་ལོ་བཅུ་ཕྲག་མང་པོའི་རིང་ལ་ཐུགས་ཁུར་དང་འབད་བརྩོན་ཆེན་པོ་གནང་བའི་མཛད་རྗེས་ལ་རྗེས་སུ་ཡི་རངས་དང་། ཆེ་བསྟོད་ཞུ་ཆེད། འདི་ལོའི་རང་དབང་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་ཞིག་ཡིན་ཞེས་གསུངས་གནང་སོང་། And he has campaigned tirelessly for the individual and natural rights enshrined in the U.S. Constitution and inherent in all human beings. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་གཟེངས་རྟགས་གནང་མཁན་བསྟི་གནས་ཁང་ལ་ཐུགས་རྗེ་ཆེ་ཞུའི་འཚམས་འདྲི་ཞིག་གནང་བའི་ནང་། I want to sort of to say, I feel sort of ད་ངོས་རང་ལུས་པོའི་འཕྲོད་བསྟེན་གྱི་རྐྱེན་པས་ཨ་ནི་ཐེངས་འདིའི་གལ་ཆེའི་གཟེངས་རྟགས་དེ་ཞུ་ག་དངོས་སུ་བཅར་མི་ཐུབ་པ་དེ་བློ་འགྱོད་ཧ་ཅང་ཆེན་པོ་བྱུང་། དེ་ནི་གཙོ་བོ་སྨན་པས་ཨ་ནི་ངོས་ལ་ཡང་བརྟག་དཔྱད་གནང་རྗེས་ངལ་གསོ་ཏོག་ཙམ་བརྒྱབ་དགོས་པའི་ལམ་སྟོན་གནང་བར་བརྟེན། བཅར་མི་ཐུབ་པ་ལས་གཞན་པའི་གནས་ཚུལ་གང་ཡང་མིན། འོན་ཀྱང་ངས་འདི་ནས་བསྟི་གནས་ཁང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། However, I want to thank your organization. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Is it that sort of what's the ཁྱེད་རྣམ་པས་ངོས་ཀྱི་འགྲོ་བ་མིའི་བདེ་དོན་དང་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་ཀྱི་ཐོག་ལ་ཞབས་འདེགས་ཕྲན་བུ་ཞུས་ཐུབ་པ་དེར་ངོས་ལེན་གནང་ནས་ངོས་ལ་གཟེངས་རྟགས་འདི་འདྲ་ཞིག་གནང་བར་སེམས་འགུལ་ཧ་ཅང་ཆེན་པོ་ཐེབས་བྱུང་། ངོས་རང་མ་འཆི་བར་དུ་རང་དབང་དང་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་འཕེལ་གཏོང་ཐབས་ཆེད་འབད་བརྩོན་གང་ཡོང་ཞུ་རྒྱུ་ཡིན། Is some kind of recognition about my effort. དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འགྲོ་བ་མིའི་བདེ་དོན་ཆེད་བསམ་བློ་གཏོང་རྒྱུ་དེ་ཚང་མའི་ལས་འགན་ཡིན་པ་དང་། མི་རེ་ངོ་རེའི་ངོས་ནས་འཛམ་གླིང་གི་གནས་སྟངས་བཟང་དུ་བཏང་ནས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ཐད་བསམ་བློ་གཏོང་དགོས་པ་དང་། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་། མིའི་ནང་སེམས་རྒྱུད་གོང་འཕེལ་དང་ཇེ་བཟང་དུ་གཏོང་རྒྱུའི་སྐོར་གང་ཡང་མེད་སྟབས། རིན་ཐང་དེ་དག་གོང་མཐོར་གཏོང་དགོས་པ་སོགས་ཀྱི་བཀའ་སློབ་ཡང་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་དབང་གཟེངས་རྟགས་འབུལ་ཡུལ་ཕི་ལི་ཌེལ་ཕི་ཡ་གྲོང་ཁྱེར་དེ་ནི་ཨ་མི་རི་ཀའི་དམངས་གཙོའི་འབྱུང་ཁུངས་རྩ་ཁྲིམས་ཟིན་ཡུལ་གནང་ཡུལ་དང་། ཆོས་ལུགས་རང་དབང་འགོ་འཛུགས་བྱ་ཡུལ་སོགས་ལོ་རྒྱུས་ལྡན་པའི་གྲོང་ཁྱེར་ཞིག་ཡིན་ལུགས། ཕི་ལི་ཌེལ་ཕི་ཡ་གྲོང་ཁྱེར་ནང་ལ་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་ཡིན་པ་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། སྤྱིར་བཏང་ས་གནས་འདི་ཕི་ལི་ཌེལ་ཕི་ཡ་འདི་ཨ་རིའི་ནང་ཨ་རི་ད་ནང་གི་གྲོང་ཁྱེར་རྙིང་པ་ཅིག་ཆགས་ཡོང་གི་ཡོད་རེད། ས་གནས་ད་ག་ད་ལྟ་ང་རང་གཉིས་བཞུགས་གདན་འཇགས་ས་འདིའི་གཡས་གཡོན་དེ་ཡ་ད་ཨ་རི་ཐོག་མ་ལོ་200ལྷག་གི་དངོས་གནས་དྲང་གནས་ད་བསྟི་གནས་ཐོག་མ་རང་དབང་གི་རྩ་ཁྲིམས་ཅིག་གཏན་འབེབས་གནང་ས། རང་དབང་གི་དྲིལ་བུ། ད་ག་ནང་བཞིན་གྱི་ཅིག་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་མི་མང་པོ་ཅིག་ད་དེ་བཞུགས་གདན་འཇགས་བྱས་པས་དངོས་གནས་དྲང་གནས་ད་གལ་ཆེན་པོ་ཆགས་ཡོང་གི་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་ཨ་ནི་སྤྱིར་བཏང་དེ་འདྲའི་ད་རང་དབང་འདི་ད་ཨ་རི་ནང་ལ་ཅིག་ཡོངས་སུ་གྲགས་པ་ཅིག་ཡིན་དུས་ཨ་ནི་1988ནས་བྱས་བྱས་ད་ལྟ་དེ་ཨ་རིའི་སྲིད་འཛིན་སྐུ་མཆེད་དམ་པ་རོ་ནལ་རེ་གན་གྱིས་ཨ་ནི་འདུག་བྱས་བྱས་གཏན་འབེབས་གནང་བྱས་དེ་འདྲ་ཅིག་རེད་ཤག་ཨ་ནི་ཡིན་པ་ཡིན་ན་ཡང་སྐབས་དེ་དུས་1988ནས་2003བར་དུ་རང་དབང་གི་བསྟི་གནས་ཀྱི་ཚོགས་ཁང་དེ་འདྲ་ཅིག་གསར་རྒྱག་གནང་ཐུབ་མི་འདུག་སྟེ། ཨ་ནི་2003ལོ་ལ་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་བིལ་ཁི་ལིན་ཊོན་གྱི་བཀའ་མངགས་ཐོག་ནས་རྩ་ཁྲིམས་བསྟི་གནས་ཁང་དེ་དེ་གསར་འཛུགས་གནང་། ཨ་ནི་གསར་འཛུགས་གནང་བ་ནས་བྱས་བྱས་ཨ་ནི་རང་ རྩ་ཁྲིམས་བསྟི་གནས་ཁང་ནས་ཨ་ནི་ལོ་ལྟར་རེ་བཞིན་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། རང་དབང་གི་གཟེངས་རྟགས་འབུལ་བཞེས་ཅིག་ད་ག་རང་གི་ད་ཐུགས་ཁུར་བཞེས་བྱས་ཨ་ནི་འབུལ་ཡས་ཅིག་དབུ་བཙུགས་གནང་ཤག་ཡིན་པ་ཡིན་ན་ཡང་ད་རང་དབང་གི་གཟེངས་རྟགས་འབུལ་ཡས་དེ་ཐོག་མར་འགོ་བཙུགས་ཡས་དེ་1988་ནས་བྱས་བྱས་ད་ད་ལྟ་ད་ལོ་2015་ལོ་གི་ད་རང་དབང་གཟེངས་རྟགས་སྐྱབས་མགོན་རིན་པོ་ཆེ་འབུལ་བཞེས་གནང་ཡས་དེ་ཨ་ནི་རང་དབང་གི་གཟེངས་རྟགས་27་པ་དེ་ཆགས་ཀྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཟོད་བསྲན་དང་ཆོས་ལུགས་མཐུན་སྒྲིལ། རང་དབང་། འདྲ་མཉམ། བྱམས་དང་སྙིང་རྗེ། ཁོར་ཡུག་སྲུང་སྐྱོབ། དེ་བཞིན་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་སོགས་ཀྱི་ཐོག་ཐུགས་ཁུར་ཆེ་བཞེས་གནང་བའི་མཛད་རྗེས་ལ་ཆེ་བསྟོད་ཞུ་ཆེད། རྒྱལ་སྤྱིའི་ནང་གི་སྙན་གྲགས་ཆེ་བའི་གཟེངས་རྟགས་ནོ་བེལ་ཞི་བའི་གཟེངས་རྟགས་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས། དབྱིན་ཇིའི་ཊེམ་པལ་ཊོན་པ་རའི་ཛི་བྱ་དགའ་སོགས། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་དང་བྱ་དགའ་སོགས་150་ལྷག་འབུལ་བཞེས་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འཛམ་གླིང་ཡུལ་གྲུ་67་ཙམ་ལ་ཕེབས་ནས་འཚེ་མེད་དང་ཞི་བདེའི་གོ་རྟོགས་སྤེལ་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་དེབ་100་ལྷག་རྩོམ་སྒྲིག་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་སྤྱིའི་ནང་རང་དབང་གི་ཐོག་སྐད་འབོད་གནང་མཁན་མཚོན་དོན་ཆེ་ཤོས་དེ་ཆགས་ཡོད་པ་དང་། ཕྱོགས་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་སྨོན་དང་ཆེ་མཐོང་ཆེན་པོ་ཞུ་གི་ཡོད་ལུགས་སྐུའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་དོན་ལ། སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་ཨ་རིའི་སྤྱི་ཚོགས་ནང་ལོགས་ལ་ཡ། ཆབ་སྲིད་ཀྱི་ཐོག་ནས་གཡས་ཕྱོགས་གཡོན་ཕྱོགས་ཀྱི་ཐ་དད་ཀྱི་རྣམ་གཞག་ཆེན་པོ་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ལ་ཡ་ཡིད་སྨོན་ཞུ་ཡ་དང་བརྩི་སྲོལ་ཞུ་ཡ་ལ་ཡ་དེ་ཁྱད་པར་རྩ་ནས་ཡོད་མ་རེད། ཕྱོགས་གཉིས་ཀ་ལ་ཡོད་རེད། ཕྱོགས་གཉིས་ཀ་ལ་ཡོད་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཨ་རི་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཆེ་མཐོང་ཞུ་དགོས་ཡ་དེ་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འདི་ཨ་རིའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྡེ་ཚན་གཡས་ཕྱོགས་གཡོན་ཕྱོགས་སོ་སོ་ཐ་དད་པའི་ལྟ་བ་ཤུགས་ཆེན་པོ་ཡོད་མཁན་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་དུས་སྒང་ལ་མི་གཅིག་ག་ད་ཨ་རི་གཅིག་གྱུར་གྱི་བསམ་བློ་བཏང་སྟངས་དང་ཨ་ནི་ཡིད་སྨོན་བྱེད་སྟངས་འདི་ཚོ་རིགས་དེ་རྣམ་པ་ཐོན་ཐུབ་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ད་འདས་པའི་ལོ་ཕལ་ཆེར་40་50་ནང་ལོགས་ལ་ཡ་རང་དབང་གི་ཐོག་ལ་ཡ་ག་ད་སྐད་འབོད་བྱེད་མཁན་གྱི་མཚོན་དོན་ག་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། ད་དེ་ག་ད་འདས་པའི་ལོ་ག་ད་ཅིག་མིའི་སྤྱི་ཚོགས་ཀྱི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་རང་དབང་གི་ཐོག་ལ་ཡ་བཀའ་མོལ་གནང་བྱས་རང་དབང་གི་ཐོག་ལ་ཡ་སྐད་འབོད་གནང་ཡ་དང་ཨ་ནི་ག་ད་ཅིག་ལས་འགུལ་གནང་ཡ་འདི་གི་དེ་སྐྱབས་མགོན་རིན་པོ་ཆེ་ད་ལོ་ཕལ་ཆེར་50་ཙམ་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ནི་དེ་1989འི་ནོ་བེལ་ཞི་བདེའི་གཟེངས་རྟགས་སྐུ་མདུན་ལ་ཕུལ་བའི་གཞུག་གུ་ཡང་ཅིག་རྒྱལ་སྤྱིའི་ས་གནས་ག་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལབ་དུས་ག་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་མི་ལ་བརྩི་སྲུང་དང་རེད་བ། ཨ་ནི་དྲང་བདེན་དང་དེ་དབུལ་ཕྱུག་ཁོད་སྙོམས་དང་དེ་ཚོའི་ཐོག་ལ་ཨ་ནི་འཛམ་གླིང་ཞི་བདེ་དང་ག་ད་གཞན་ལ་ཡང་ཕན་སེམས་དང་དེ་ཚོའི་ཐོག་ལ་ཡང་ད་ག་ད་ཅིག་གི་གལ་ཆེན་པོ་ཡིན་པ་གི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་བ་དང་སྐྱབས་མགོན་རིན་པོ་ཆེ་མཚན་ཐོས་དུས་ག་ལ་མི་ཚང་མའི་བློ་ལ་ལམ་སང་ཅིག་དེ་སྣང་བ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ག་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་དུས་རབས་20་པའི་དཀྱིལ་ནས་དུས་རབས་20་པའི་སྨད་ནས་དུས་རབས་21་པ་ད་ལྟ་ད་སྟོད་འགོ་སྟོད་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་ཅིག་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ག་ད་དེ་འདྲའི་གི་ཡིད་སྨོན་ཡོད་བསྡད་པ་དང་ཡོད་མ་རེད། བྱུང་ཡོད་མ་རེད། ཕྱི་ལོ་2015་ལོའི་ཨ་མི་རི་ཀའི་རང་དབང་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་རི་ཅར་གེར་ལགས་ཀྱང་ཕེབས་འདུག་ལ། ཁོང་གིས་གསུང་བཤད་ཞིག་གནང་བའི་ནང་། This is my hometown. I was born here. I was born, yes. I was born at ཁོང་རང་ཉིད་འཁྲུངས་ཡུལ་ཕི་ལི་ཌེལ་ཕི་ཡ་གྲོང་ཁྱེར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་དབང་གཟེངས་རྟགས་འབུལ་བར་དགའ་ཚོར་ཆེན་པོ་བྱུང་བ་དང་། ༸གོང་ས་མཆོག་ནི་སྙིང་རྗེའི་ནུས་སྟོབས་དང་བློ་གྲོས་ལྡན་པ་ཞིག་ཡིན་པ་དང་། མགོན་པོ་ཉིད་ལ་ཚང་མས་ཐེ་ཚོམ་མེད་པར་ཡིད་ཆེས་ཞུ་འོས་པ་ཞིག་ཡིན་ལ། ཁོང་གིས་ང་ཚོ་དུས་ནམ་ཡང་བློས་བཏང་གི་མ་རེད་ཅེས་གསུངས་གནང་སོང་། ཡང་མཛད་སྒོའི་ཐོག་ཕྱི་ནང་གནད་ཡོད་མི་སྣ་མང་པོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་དབང་གཟེངས་རྟགས་འབུལ་བཞེས་བྱུང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བའི་བརྙན་འཕྲིན་ཞིག་ཀྱང་གཟིགས་འབུལ་ཞུས་སོང་། Liberty Medal recipient, His Holiness the 14th Dalai Lama. བརྙན་འཕྲིན་དེའི་ནང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གིས་གསུང་འཕྲིན་གནང་བའི་ནང་ཁོང་གིས། The Constitution Center reminds Americans what unites us. རྩ་ཁྲིམས་ནི་ཨ་མི་རི་ཀའི་རྒྱལ་ཞེན་དང་གཅིག་སྒྲིལ་གྱི་ནུས་པ་ཞིག་རེད། ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་རང་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཞིག་ལ་རང་དབང་གཟེངས་རྟགས་གནང་གི་ཡོད་པ་རེད། ༸གོང་ས་མཆོག་ནི་འཛམ་གླིང་ཁྱོན་ཡོངས་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་། བཟོད་བསྲན། གྲོས་མོལ་དང་འགྲིག་འཇགས་ཀྱི་ལམ་ནས་དཀའ་ངལ་རྣམས་སེལ་ཐབས་བྱ་དགོས་པའི་ལམ་སྟོན་གནང་མཁན་ཞིག་རེད། འཛམ་གླིང་ཁྱོན་ཡོངས་ནང་ཞི་བདེ་དང་རང་དབང་བསྐྲུན་ཐུབ་པའི་རེ་བ་བྱེད་ཡུལ་གྱི་རླབས་ཆེན་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་དབང་གཟེངས་རྟགས་འབུལ་བཞེས་བྱུང་བར་ ང་དང་ངའི་བཟའ་ཟླ་ལོ་ར་ཡིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་བཞིན་གོང་ས་མཆོག་གི་སྐུ་ཚབ་སྐལ་རྡོར་ལགས་དང་ཨ་རིའི་རྒྱལ་ཡོངས་རྩ་ཁྲིམས་ལྟེ་གནས་ཁང་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། Laura and I send our very best wishes and congratulations to His Holiness. གཞན་ཡང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་དང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་མི་ལྕམ་ཌའི་ཨན་ཕཱན་སི་ཊན། ཨ་མི་རི་ཀའི་ཚོང་འབྲེལ་བསྟི་གནས་ཞིབ་འཇུག་ཁང་གི་ཚོགས་གཙོ་ཨོ་ཐུར་བྷུ་རུག་ལགས། ཁེ་ན་ཌའི་ནང་ཏཱ་ལའི་བླ་མའི་ཞི་བདེ་དང་ཤེས་ཡོན་བསྟི་གནས་ཁང་གསར་འཛུགས་གནང་མཁན་རྒྱ་རིགས་ཝིག་ཊོར་ཅན་ལགས་དང་། རྒྱ་གར་གྱི་གློག་བརྙན་འཁྲབ་མཁན་པྲི་ཡང་ཀ་ཅོ་པྲ་སོགས་ཀྱིས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་འཚམས་འདྲི་ཞུས་གནང་བཞག། Different philosophy, but we all have same potential to help, to serve humanity. ཡང་ཕི་ལི་ཌེལ་ཕི་ཡ་གྲོང་ཁྱེར་སྤྱི་ཁྱབ་པ་མེ་ཀལ་ནུ་ཏྲ་ལགས་ཀྱིས། The city of Philadelphia and a million and a half people and growing, please let me extend our sincere hopes and prayers for the Dalai Lama's recovery. གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་གོ་སྒྲིག་ཞུ་རྒྱུར་མཐུན་འགྱུར་གནང་མཁན་གྱིས་གཙོས། གྲོང་ཁྱེར་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདི་ལྟ་བུའི་ཆེ་བསྟོད་ཞུ་ཐུབ་པ་ནི་སྐལ་པ་བཟང་པོ་ཞིག་ཡིན་ཞེས་གསུངས་གནང་སོང་། འཛམ་གླིང་ནང་ལ་རང་དབང་སྲུང་སྐྱོབ་ཀྱི་ཆེད་རླབས་ཆེན་གྱི་ཕྱག་ལས་གནང་མཁན་ཕོ་མོ་ཁྱད་མེད་ལ་ཆེ་བསྟོད་ཞུ་ཆེད་ལོ་ལྟར་ཕུལ་བཞིན་པའི་སྙན་གྲགས་ཆེ་བའི་རང་དབང་གཟེངས་རྟགས་ཞེས་པ་དེ་ནི་ཕྱི་ལོ་1988་ལོ་ལ་དབུ་འཛུགས་གནང་ཡོད་པ་དང་། ད་བར་སྙན་གྲགས་ཆེ་བའི་རང་དབང་གཟེངས་རྟགས་དེ་བཞེས་མཁན་ཁོངས་སུ། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་དང་བིལ་ཁི་ལིན་ཊོན། ལྷོ་ཨ་ཕི་རི་ཀའི་སྲིད་འཛིན་དམ་པ་ནེལ་སན་མན་ཌེ་ལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཟུར་པ་ཀོ་ཕི་ཨ་ནན། ཨུ་རུ་སུའི་སྲིད་འཛིན་ཟུར་པ་མེ་ཀལ་གོར་པ་ཅོབ། དབྱིན་ཇིའི་སྲིད་བློན་ཟུར་པ་ཀྲོ་ནི་བི་ལེར་སོགས་སྙན་གྲགས་ཆེ་བའི་མི་སྣ་མང་པོར་རང་དབང་གཟེངས་རྟགས་དེ་འབུལ་བཞེས་བྱུང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་སྙན་གྲགས་ཆེ་བའི་རང་དབང་གཟེངས་རྟགས་བཞེས་མཁན་མི་སྣ་ཨང་27པ་དེ་རེད། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་གནང་།